རྣམ་པ་ཚོ་སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་པད་མ་བདེ་ཆེན་ཡིན། དེ་རིང་གི་བུད་མེད་ལེ་ཚན་ནང་ལ་བུད་མེད་དང་དམིགས་བཀར་འབྲེལ་ཡོད་ཀྱི་ནད་གཞི་ཁག་ཅིག་གི་ཐོག་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། སྤྱིར་འཛམ་གླིང་ནང་ལ་འགྲོ་བ་མིར་མནར་བའི་ནད་གཞི་མང་དག་ཞིག་ཡོད་པ་དང་། ནད་གཞི་དེ་ཚོའི་ཐོག་ལ་གོ་རྟོགས་ཇི་ཙམ་གོང་མཐོར་གཏོང་ཐུབ་པ་དེ་ཡིས་དེ་ཙམ་གྱིས་ནད་གཞི་དེ་ཚོ་བཅོས་ཐབས་དང་སྔོན་འགོག་གང་ཡོང་བྱེད་ཐུབ་པ་ཡོང་གི་ཡོད་པ་རེད། ཡང་ནད་གཞི་དེ་ཚོའི་གྲས་ནས་ཁག་ཅིག་ནི་དམིགས་བཀར་བུད་མེད་ཁེར་རྐྱང་ལ་ཕོག་པའི་ནད་གཞི་ཆགས་ཡོད། བྱས་ཙང་དེ་རིང་བུད་མེད་ཀྱི་ལེ་ཚན་འདིའི་ནང་ལ་བུད་མེད་དང་དམིགས་བཀར་འབྲེལ་བ་ཡོད་པའི་ནད་གཞི་ཁག་ཅིག་གི་ཐོག་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བརྗོད་གཞི་དེའི་ཐོག་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་སྤྱི་དམངས་འཕྲོད་བསྟེན་གྱི་ཁྱད་ལས་པ་བསྟན་འཛིན་ཚེ་དབྱངས་ལགས་ཡིན། བསྟན་འཛིན་ཚེ་དབྱངས་ལགས་ཀྱིས་དེ་རིང་ང་ཚོར་དྲ་རྒྱ་Skype བརྒྱུད་དེ་བཀའ་མོལ་གནང་གི་ཡོད་རེད། བསྟན་འཛིན་ཚེ་དབྱངས་ལགས་ང་ཚོའི་ལས་རིམ་འདིའི་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་པད་མ་ལགས། ཐུགས་རྗེ་གནང་། བསྟན་འཛིན་ཚེ་དབྱངས་ལགས། ད་ཁྱེད་རང་སྨན་ཞབས་པ་ཅིག་རེད། ད་ག་ནང་བཞིན་ཁྱེད་རང་གིས་ཅིག་གི་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཡ་ཐུགས་སྣང་དང་དོ་ཁུར་ཞེ་པོ་ཅིག་གནང་ནས་ཕྱག་ལས་རབ་དང་རིམ་པ་མང་པོ་ཅིག་གནང་ཤག་བྱས་ཙང་དེ་རིང་ཨ་ནི་ང་ཚོ་ལ་ཁྱེད་རང་ཕྱག་ལས་གནང་པ་དེ་ཚོའི་ཐོག་ལ་ངོ་སྤྲོད་མདོར་བསྡུས་ཅིག་གནང་དང་། ང་ད་ལྟ་ལས་ཀ་བྱེད་ས་དེ་ནིའུ་ཡོག་གྲོང་ཁྱེར་གྱི་འཕྲོད་བསྟེན་ལས་ཁུངས་ཀྱི་ཕྲུ་གུ་དང་ནང་མི་གི་འཕྲོད་བསྟེན་གྱི་སྡེ་ཚན་ནང་ལ་འཕྲོད་བསྟེན་གྱི་ཉམས་ཞིབ་པ་གི་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་སྔོན་མ་སློབ་གྲྭ་ད་ལྟ་རྡ་སྟེང་བོད་ཁྱིམ་སློབ་གྲྭ་སློབ་གྲྭ་བྱས། འདིའི་རྗེས་ལ་མཐོ་སློབ་ལྡི་ལི་ལ་All India Institute of Medical Science ལ་སྨན་ཞབས་ཀྱི་སློབ་སྦྱོང་བྱས་རྗེས་ཨ་ནི་ལོ་3་ད་ལྟ་སྙིང་གི་གཤག་བཅོས་ཁང་ལ་ལས་ཀ་བྱས་པ་ཡིན། ཨ་ནི་འདིའི་རྗེས་ལ་ད་ལྟ་ནིའུ་ཡོག་Columbia University ནས་སྤྱི་ཚོགས་འཕྲོད་བསྟེན་གྱི་དང་འཕྲོད་བསྟེན་ཉམས་ཞིབ་ཀྱི་སློབ་སྦྱོང་བྱས། ཨ་ནི་དེའི་རྗེས་ལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ལོ་2་ཅིག་སྤྱི་ཚོགས་འཕྲོད་བསྟེན་གྱི་འབྲེལ་མཐུད་པའི་གི་ད་ལྟ་ལོ་2་ལས་ཀ་བྱས་པ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ཁྱེད་རང་འཕྲོད་བསྟེན་ཐོག་ལ་ཞེ་དྲག་རྒྱུས་མངའ་ཆེན་པོ་དང་ཐུགས་ཁུར་ཆེན་པོ་གནང་མཁན་ཅིག་རེད། ཨ་ནི་བྱས་ཙང་ད་དེ་རིང་ང་ཚོ་བུད་མེད་དང་དམིགས་བཀར་འབྲེལ་བ་ཡོད་པའི་ནད་གཞི་ཐོག་ལ་བཀའ་མོལ་གནང་དུས་བུད་མེད་དང་དམིགས་བཀར་འབྲེལ་བ་ཡོད་པའི་ནད་གཞི་ངེས་ཅན་གཙོ་བོ་ག་རེ་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ལས། སྤྱིར་བཏང་ནས་ད་ལྟ་ང་ཚོ་ད་ལྟ་སྐྱེས་པ་ཕོ་ཡིན་ནའི་རེད། སྐྱེས་པ་བུ་མོ་ཡིན་ནའི་ཅིག་མི་གཅིག་གཅིག་པ་ཆགས་བསྡད་ཀྱི་ཡོད་ཙམ་པ་དབང་པོའི་གི་ད་འགྲོ་སྟངས་ཕལ་ཆེ་བ་ཅིག་ང་ཚོ་གཅིག་པ་ཡིན་དུས་ཙམ་པ་གཟུགས་པོའི་གི་ན་ཚ་ཕལ་ཆེར་ད་བུ་ཡིན་ནའི་བུ་མོ་ཡིན་ནའི་གཅིག་པ་འདྲ་བོ་བྱུང་བསྡད་ཀྱི་ཡོད་རེད་ར། ཡིན་ནའི་ད་ཅིག་དམིགས་བསལ་གྱི་ང་ཚོ་བུད་མེད་ལ་ཡང་ཅིག་གཟུགས་པོའི་གི་དབང་པོའི་ཆགས་སྟངས་anatomy ཡིན་ནའི་རེད། ཡང་ཅིག་ལུས་ཁམས་རིག་པ་physiology དེ་འདྲས་ཅིག་བུད་མེད་ཡིན་པ་ཕྱོགས་ནས་ང་ཚོ་ཡང་སྐྱེས་པ་ཕོ་དང་ཏོག་ཙམ་མ་འདྲ་ཡོད་དུས་ཙམ་པ་ཡང་དེའི་རྐྱེན་གྱིས་ང་ཚོ་ལ་ཡང་འཕྲོད་བསྟེན་གྱི་དཀའ་ངལ་དམིགས་བསལ་གྱི་སྐྱེས་པ་ཕོ་ལ་མེད་སྐྱོ་དེ་འདྲ་ཡང་ང་ཚོ་བུད་མེད་ནང་ལ་ཨ་ནི་ཡང་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། ད་ན་ཚ་ད་མང་པོ་ཞིག་ཡོད་རེད། ད་ནི་ངས་མདོར་བསྡུས་ཅིག་གལ་ཆེ་ཆེ་འགྲོ་ད་ང་ཚོ་ལ་ཅིག་གནོད་མང་ང་སྐྱེལ་བསྡད་མཁན་དེ་འདྲ་ཅིག་དམིགས་བསལ་གྱི་བུད་མེད་རང་དང་འབྲེལ་བ་ཆགས་བསྡད་པ་ཅིག་ག་རེ་ག་རེ་གལ་ཆེ་ཡོད་རེད་ཞུས་པ་ཡིན་ན། ད་ཐོག་མ་དེ་ད་འདི་ཆགས་ཀྱི་འདུག་ག་ལབ་དགོས་རེད། སྙིང་གི་ན་ཚ་ཡོད་ར། Heart disease། སྙིང་གི་ན་ཚ་དེ་སྤྱིར་བཏང་ནས་སྐྱེས་པ་ཕོ་ཡིན་ནའི་རེད། མོ་ཡིན་ནའི་རེད། གཉིས་ཀ་ལ་ད་འཛམ་གླིང་ནང་ལོགས་ནས་མི་གྲོངས་དགོས་ཡ་གི་རྐྱེན་ཆེ་ཤོས་ཅིག་སྙིང་ན་ཚ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། གྲངས་ཐོ་ལ་སྤྱིར་བཏང་ནས་སྐྱེས་པ་ཕོ་ལ་སྙིང་གི་ན་ཚ་མང་ང་ཡོད་རེད་དེ། ཡིན་ནའི་བུད་མེད་ནང་ལོགས་ལ་ཅིག་ག་རེ་ཧ་གོ་བསྡད་ཡོད་རེད་ཞེས་ཞུས་པ་ཡིན་ན། ཉམས་ཞིབ་ནང་ལོགས་ལ་ཅིག་སྙིང་གི་ན་ཚ་ཡོད་པ་བྱས་ཡིན་ནའི་རྩད་ཆོད་མེད་སྐྱོ་བརྗོད་ཧ་མ་གོ་ནས་བསྡད་རྒྱུ་དཔེ་མང་པོ་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། འདི་མིན་པ་ད་ལྟ་སྐྲན་ནད་རིགས་མང་པོ་ཅིག་ད་ལྟ་cancer རིགས་དམིགས་བསལ་གྱི་breast cancer དང་cervical cancer ལ་ནུ་མའི་སྐྲན་ནད་དང་ད་ལྟ་བུ་སྣོད་ཀྱི་སྐྲན་ནད་དེ་ཚོ་ཅིག་དམིགས་བསལ་གྱི་བུད་མེད་ནང་ལ་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་མིན་པ་ད་ལྟ་ཅིག་ད་ང་ཚོ་བུད་མེད་ཀྱི་ཚན་པ་ད་reproductive gynecology ཅིག་ཕྲུ་གུ་སྐྱེ་ཡ་གི་ཚན་པ་དེ་འདྲའི་དེ་ཚོའི་གི་ད་ཅིག་དཀའ་ངལ་དམིགས་བསལ་གྱི་ཡང་འཕྲོད་བསྟེན་ལ་དཀའ་ངལ་འཕྲད་བསྡད་ཡ་ད་ཅིག་ཡང་འདི་མིན་པ་ཅིག་ག་འདྲ་STD sexually transmitted disease ལབ་ནས་ཅིག་མི་དང་མི་གི་ལུས་འབྲེལ་བྱས་ནས་ན་ཚ་འཕེལ་ཡ་མང་པོ་ཅིག་ཡོད་ར། འོན་ཏེ་སྤྱིར་བཏང་ནས་སྐྱེས་པ་ཕོ་ཡིན་ནའི་མོ་ཡིན་ནའི་གཉིས་ཀ་ལ་ཁྱབ་ཀྱི་ཡོད་རེད། གཉིས་ཀ་ལ་མང་པོ་ཡོད་རེད་དེ། ཡིན་ནའི་བུད་མེད་ཀྱི་ང་ཚོའི་དབང་པོའི་ཆགས་སྟངས་ཀྱི་རྐྱེན་གྱིས་ཡང་ཅིག་sexually transmitted disease ཅིག་ཡོད་པ་ཡིན་ན་བུ་མོ་ལ་གནོད་མང་སྐྱེལ་ཡ་ཅིག་ཡོད་ར། དེ་འདྲའི་འགྲོ་ཉེན་ཁ་ཆེ་ཡོད་དེ་འདྲ་བྱུང་གི་ཡོད་རེད་ར། འདི་མིན་པ་ཡང་ད་ལྟ་autoimmune disease ད་ནི་ན་ཚ་ཡང་ཡ་མཚན་ཆེན་པོ་ཅིག་ཡོད་རེད། ད་ང་ཚོ་གཟུགས་པོ་རང་གི་cell གིས་ང་རང་ཚོ་གཟུགས་པོ་ལ་གནོད་སྐྱེལ་ཡ་ཅིག་འོ་དེ་འདྲའི་ད་ག་འདྲ་དཔེར་ན་lupus ལབ་ཡ་དང་multiple sclerosis ལབ་ཡ་དེ་འདྲའི་དེ་ཚོ་བསྡུར་བ་ཡིན་ན་སྐྱེས་པ་ཕོ་ལས་སྐྱེས་པ་མོ་ནང་ལོགས་ལ་བུ་མོ་ནང་ལོགས་ལ་རྦད་མང་ང་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་མཐོང་བསྡད་ཡོད་རེད་ར། གལ་ཆེ་ཤོས་ཅིག་ད་ལྟ་ངས་མདོར་བསྡུས་ཞུས་པ་ཡིན་ན་འདི་ཆགས་ཀྱི་འདུག་སེམས་ཁམས་འཕྲོད་བསྟེན་ད་ལྟ་mental health གི་དཀའ་ངལ་མང་པོ་ཅིག་དཔེར་ན་depression ལབ་དང་anxiety ལབ་དེ་ཚོ་ཅིག་དངངས་འཚབ་ཀྱི་ན་ཚ་དང་ཡང་ཅིག་སེམས་པ་སྐྱོ་བའི་ན་ཚ་དེ་འདྲ་འདུག་དེ་ཚོ་ཡང་གྲངས་ཐོ་ཐོག་ནས་ཞུས་པ་ཡིན་ན་ཕོ་ལས་མོའི་ནང་ལོགས་ལ་ལྡབ་གཉིས་ཀྱི་རྦད་མང་ང་ཆགས་བསྡད་ཡོད་རེད། ད་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་བུད་མེད་ནང་ལོགས་ལ་འཕྲོད་བསྟེན་དཀའ་ངལ་ཆེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་ལགས་ལགས། ཡིན་དུས་ད་ རྩ་བའི་ནད་གཞི་དེ་ཚོའི་ནང་ནས་ད་མང་ཆེ་ཅིག་གིས་བུད་མེད་ལ་ཤུགས་ཆེ་ན་གི་ཡོད་པ་ཅིག་ད་ལྟ་གསུངས་སོང་། ཨ་ནི་ད་ལྟ་དམིགས་སུ་བཀར་ནས་དཔེ་དེ་ནུ་མའི་སྐྲན་ནད་ཡིན་པ་ཡིན་ན་ད་བུད་མེད་ལ་ནད་གཞི་ཅིག་གི་ངེས་ཅན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ནུ་མའི་སྐྲན་ནད་དེ་གི་ཅིག་གི་ཡོང་སྟངས་དང་ད་ག་ནང་བཞིན་དེ་ཅིག་སྔོན་འགོག་བྱེད་ཐུབ་ཡ་རེད་བོ། དེ་འདྲའི་ཐོག་ལ་ཡ་ཁྱེད་རང་གིས་ཅིག་གསུངས་གནང་དང་། ལགས་སོ། ད་ལྟ་ནུ་མའི་གི་སྐྲན་ནད་འདི་ང་ཚོ་བུད་མེད་ཀྱི་སྐྲན་ནད་ནང་ལོགས་ནས་སྐྲན་ནད་མང་ཤོས་ཅིག་མང་ཤོས་འདྲ་བོ་ཆགས་བསྡད་ཡོད་རེད་ར། ནུ་མའི་སྐྲན་ནད་བརྗོད་པ། ད་འདི་ག་ལབ་དགོས་རེད། སྤྱིར་བཏང་ནས་ཀེན་སར་རིགས་ཚང་མའི་གི་ཀེན་སར་ལབ་ན་ད་ང་ཚོ་གཟུགས་པོའི་ནང་ལོགས་ཀྱི་སེལ་ཅིག་ཚད་ལས་བརྒལ་བ་འཕེལ་རྒྱས་འགྲོ་ནས་ང་ཚོ་ཊིའུ་མར་ཆགས་ནས་ང་ཚོ་དབང་པོ་ལ་གནོད་སྐྱེལ། དབང་པོ་ནས་གཅིག་ལ་གཅིག་ལ་ཁྱབ། མཐའ་མ་ད་གཟུགས་པོ་ཚང་མ་ལ་གནོད་སྐྱེལ་གྱི་འདུག་ཨ། ཀེན་སར་རིགས་ཚང་མ་ད་གཙོ་བོ་དེ་འདྲས་རེད་ར། ནུ་མའི་སྐྲན་ནད་འདི་ད་ང་ཚོ་ནུ་མ་རང་ལ་ཊིའུ་མར་ད་དེ་འདྲས་གནོད་སྐྱེལ་གྱི་ཡོད་རེད། ཅིག་བྱུང་དགོས་ཡས་ཀྱི་ཀོ་སི་དེ་སྤྱིར་བཏང་ཅིག་ད་ག་ལབ་རྒྱུ་རྐྱེན་འདྲ་བོ་དེ་ད་མང་པོ་ཅིག་ཁ་གསལ་པོ་མེད་པ་དཔེ་མང་པོ་ཡོད་རེད། ཀེན་སར་རིགས་སྤྱིར་བཏང་ནས་ཁོར་ཡུག་ནས་འགོས་ཡས། ཟས་བཅུད་ནས་སླེབས་ཡས་འདྲ་བོ་དང་ཡང་ཅིག་གཟུགས་པོ་ལ་རེ་ཌི་ཨེ་ཤན་དང་ཁེ་མི་ཀལ་རྫས་རིགས་ནས་སླེབས་ཡས་བྱས། ཡང་དམིགས་བསལ་གྱི་ནུ་མའི་སྐྲན་ནད་ལ་ཡང་ཅིག་ཉེན་ཁ་ཅིག་སུ་ལ་མང་པོ་ཡོད་ཞུས་པ་ཡིན་ན་གལ་སྲིད་སོ་སོ་གི་ནང་མི་ནང་ལོགས་ལ་སོ་སོའི་ཨ་མ་ལགས་དང་སོ་སོ་གི་ད་ག་ལབ་རེད། སྤུན་ཀྱག་རྨོ་མོ་དང་ཨ་མ་ལགས་དེ་འདྲའི་ནང་ལོགས་ལ་ཅིག་ནུ་མའི་སྐྲན་ནད་བྱུང་ཡོད་པ་ཡིན་ན་སོ་སོ་ལ་ཡང་ཅིག་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་འདི་ཇིན་སི་གི་ཅིག་ནང་ལོགས་ནས་ཅིག་ཁྱབ་ཡག་གི་ཡང་སྐད་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་ར། ཨ་ནི་བྷི་རེ་སི་ཊི་ཀེན་སར་འདི་ད་ག་ལབ་དགོས་རེད། སོ་སོ་གི་དོ་སྣང་བྱེད་དཔེ་གལ་ཆེན་པོ། སྤྱིར་བཏང་ནས་ད་ལྟ་ནུ་མའི་སྐྲན་ནད་ན་བ་ཡིན་ན་ནད་རྟགས་འདྲ་བོ་ག་རེ་མཐོང་གི་རེད་ཞུས་པ་ཡིན་ན་སོ་སོའི་ནུ་མའི་སྒང་ལ་ཅིག་རྡོག་རྡོག་ཆགས་ཡ། ཊིའུ་མར་ཆགས་ཡ་བྱས། ཨ་ནི་ནུ་མ་ཅིག་བཟོ་ལྟ་ལ་འགྱུར་བ་ཐེབས་ཡ། སའི་ཛི་དེ་ཆེ་ལོས་ཆུང་ལོས་ལ་འགྱུར་བ་ཐེབས་ཡ། ཡང་ནུ་མ་སྐྲངས་ཡ། ནུ་མ་ན་ཡ། ཨ་ནི་ག་ལབ་ནུ་མའི་གཡས་རེ་ཟུར་གྱི་ཨ་ནི་ཤ་མདོག་དེ་ཚོ་འཕྲོ་བརླག་ཅིག་མ་འདྲ་བ་དེ་འདྲ་ཆགས་ཡ་བྱས། ཨ་ནི་ཆུ་རིགས་ཐོན་ཡོང་ཡ། དེ་ཚོ་ཚང་མ་ད་ནུ་མའི་གི་ག་ལབ་རེད། ནུ་མའི་ཀེན་སར་གྱི་ནད་རྟགས་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་ཞུས་ན་ང་ཚོས་ཀྱི་ད་སོ་སོ་གི་སྔོན་འགོག་བྱེད་ཐུབ་ཡ་བྱོས་ར། སྔོན་འགོག་ཡང་ན་གང་སྔ་བོ་གང་ག་རེ་ག་ཚོད་སྔ་པོ་ཧ་གོ་ཐུབ་ཡ་ཅིག་ག་ཚོད་སྔ་ཧ་གོ་ཐུབ་ནས་སྨན་བཅོས་བཅོས་ཐབས་དང་ཅིག་དེ་ཚོ་ཡག་ག་རག་ཐུབ་ཀྱི་རེད་བ། བྱས་ཙང་ཅིག་ད་དེ་རིང་འདི་སྐོར་ལ་བཤད་པ་ཡིན་ན་ད་དཔེ་མང་པོ་བཤད་ཡ་འདུག་ཡིན་ནའི་ད་དུས་ཚོད་རྐྱེན་གྱིས་ངས་མདོར་བསྡུས་ཅིག་ད་གལ་ཆེ་ཤོས་འདྲ་བོ་ཅིག་ད་ལྟ་ breast self examination ལབ་ཀྱི་འདུག་སོ་སོ་སོའི་གི་བྷི་རེ་སི་ཊི་བརྟག་དཔྱད་གནང་བྱས། ནུ་མའི་ཀེན་སར་ཡོད་མེད་ག་འདྲས་བརྟག་དཔྱད་བྱེད་ཐུབ་ཀྱི་རེད་ཧ་གོ་ཐུབ་ཡ་བྱོས་ར། སྔོན་འགོག་གི་འོ་འདི་ག་འདྲས་ཞུ་དགོས་རེད་ཟེར་ན་འོ་འདི་ངས་མདོར་བསྡུས་ཅིག་ཞུ་སྙིང་འདོད་སོང་ར། འདི་ཡིན། ད་ང་ཚོ་བུ་མོ་སུ་ཡིན་ནའི་སྐྱེ་དམན་སུ་ཡིན་པ་ཡིན་ནའི་ཟླ་བ་རེ་རེ་ལ་སོ་སོ་སོ་གི་ self examination སོ་སོ་སོས་བརྟག་དཔྱད་བྱེད་བཅུག་ཡ་རེད་བ། འོ་ཟླ་བ་རེ་རེ་ལ་བྱེད་ཐུབ་ཡ་དཔེ་བྱེད་བཅུག་ཡ་དཔེ་གལ་ཆེན་པོ་རེད། འདི་དཀའ་ངལ་ཅི་ཡོད་སྨན་ཁང་འདི་ལ་ཡིན་གཅིག་མིན་གཅིག་གི་འགྲོ་མ་རེད། སོ་སོ་གཟུགས་པོ་བཀྲུས་དུས་ཙམ་པ་ཡིན་ནའི་རེད། ཡང་ན་སོ་སོ་ཉལ་ཁྲི་སྒང་ལ་ད་མཚན་ལ་ཉལ་བསྡད་ཡོད་ནའི་རེད། ཨ་ནི་ཤེལ་སྒོ་ནང་ལ་ད་དུག་ལོག་བརྗེ་དུས་གཅིག་ཡོད་ར། དཔེར་ན་ད་དང་པོ་འདི་ཁྱེད་རང་གཟུགས་པོ་བཀྲུས་བསྡད་ཡོད་ན་ཤ་ཝར་ད་ཆུ་ཀྱང་ཆུ་བ་ལ་གཟུགས་པོ་བཀྲུས་བསྡད་ཡོད་ན་ཅིག་ནུ་མ་གཡས་དང་གཡོན་ཡོད་རེད་བ། ད་སོ་སོ་ཕྱོགས་གཅིག་གཅིག་བྱེད་ཡ་བརྟག་དཔྱད་བྱེད་ཡ་ཡིན་ན་ཅིག་ལག་པ་གཅིག་སྒང་ལ་བཞག་ཨ་ནི་ལག་པ་གཞན་པ་འདི་གི་ད་ལྟ་འདི་ང་ཚོའི་གི་ད་འདི་ཡི་ས་ཆ་ཞིག་དང་འོ་འདི་གི་ང་ཚོའི་ནུ་མ་ལ་འདི་བྱས་ནས་མནན་བྱས་འདི་མགོ་སྐོར་སྐོར་ར་བསྐྱོད་བྱས། འདི་ཤུགས་ཆེན་པོ་མེད་པ་བྱས་ཡང་ཤུགས་ཆུང་ཆུང་མེད་པ་བྱས་འདི་ད་ཊིའུ་མར་དེ་འདྲའི་འདུག་ཡ་ཤ་རྡོག་རྡོག་དེ་འདྲའི་ཡོད་མེད་ཚོར་བ་ཕིལ་བྱེད་བཅུག་ཡ་བྱོས་ར། འོ་འདི་དཔེ་གལ་ཆེན་པོ་རེད་ར། གལ་སྲིད་ཊིའུ་མར་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཅིག་སྲན་མ་རིགས་འདྲ་འོ་འདི་རྡོག་རྡོག་ཆུང་ཆུང་དེ་འདྲ་ཚོར་གྱི་རེད། གལ་སྲིད་ཡོད་པ་ཡིན་ན་ར། འདི་མིན་པ་ཡང་ཕྱི་ལོགས་ནས་བྱས་ནས་འདི་ནང་ལོགས་ལ་ཡོང་ནས་བརྟག་དཔྱད་བྱེད་ཡ་བྱོས་ར། ནུ་མ་གི་ད་ཕྱི་ཕྱོགས་གང་ས་ཁྱབ་ནས་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ར། ཨ་ནི་བང་རིམ་བང་རིམ་གཡས་དང་གཡོན། བང་རིམ་བང་རིམ་བརྟག་དཔྱད་བྱས། ཡང་འདི་མིན་པ་ཅིག་སོ་སོ་དགོང་དག་ཉལ་ཁྲི་སྒང་ལ་ཉལ་བསྡད་ཡོད་ནས་སྒལ་པའི་རྒྱབ་ལ་སྔས་མགོ་ཅིག་བཞག་བྱས་ཡང་ཆ་ཆ་རྐྱང་ཨེ་འདྲ་བྱས་ནས་སྐོར་ར་བརྒྱབ་བརྟག་དཔྱད་བྱས་དཔེ་གལ་ཆེན་པོ་རེད། འདི་མིན་པ་ཡང་ཤེལ་སྒོ་མདུན་ལ་ཅིག་ད་སོ་སོ་དུག་ལོག་བརྗེ་བའི་སྐབས་དེ་ལ་ཡིན་པ་ཡིན་ན་ཤེལ་སྒོ་ནང་ལ་ཨེ་འདྲ་ལག་པ་སོ་སོ་སྐེད་པ་སྒང་ལ་བཞག་བྱས་ཨ་ནི་ཅིག་ནུ་མའི་གི་ད་སོ་སོ་ནུ་མ་སོ་སོ་ཧ་གོ་ར་ཅིག་འགྱུར་བ་ཐེབས་འདུག་བས། ཅིག་སྐྲངས་མགྱོགས་འདྲ་བོ་ཆགས་འདུག་བས། ནུ་མའི་གི་ཤ་སྒང་ལ་ཤ་དིབ་མགྱོགས་འདྲ་བོ་ཆགས་འདུག་བས་ཅིག་ཡོད་ར། འདི་ཚོ་གི་ཤ་འདི་འདྲ་ལ་ཅིག་སྐམ་པོ་ཆགས་ཡ་དང་འདི་ཚོན་ཁྲ་དེ་འདྲ་ག་འདྲ་འགྱུར་བ་ཐེབས་འདི་ཚོ་བརྟག་དཔྱད་བྱས་དཔེ་གལ་ཆེན་པོ་རེད། དེ་འདྲའི་བརྟག་དཔྱད་བྱས་ནས་ཅིག་མི་འདྲ་བ་ཅིག་མཐོང་བ་ཡིན་ན་ཨ་ནི་ཐད་ཀར་ཅིག་ཨེམ་ཆི་འགྲམ་འགྲོ་ཐུབ་ཡ་བྱོས་ར། ཁ་ཅིག་ཞུས་པ་ཡིན་ན་ང་ཚོ་ནུ་མའི་གི་ཀེན་སར་གྱི་ན་ཚ་རྩིས་བྱེད་ཐུབ་ཡ་གི་40% བུད་མེད་དེ་ཚོ་སོ་སོས་བརྟག་དཔྱད་བྱས་ནས་ཨ་ནི་ཧ་གོ་གི་ཡོད་རེད་ན་ཚ་འདི་ཡོད་པ། སོ་འདི་ཟླ་བ་རེ་རེ་ལ་ཡིན་གཅིག་མིན་གཅིག་ཐེངས་རེ་རེ་བྱས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡང་འདི་མིན་པ་གལ་སྲིད་ལོ་ད་45་དེ་བ་ལ་ཡིན་པ་ཡིན་ན་ཨ་ནི་ཡང་མེ་མོ་གྷ་རམ་ལ་ནི་ང་ཚོས་ཀྱི་བརྟག་དཔྱད་བྱེད་ག་འགྲོ་དུས་ཨེམ་ཆི་འགྲམ་ཕྱིན་བྱས་མེ་མོ་གྷ་རམ་བརྟག་དཔྱད་བྱེད་ཡ་འདི་གི་ད་ནུ་མའི་ཀེན་སར་ཡོད་མེད་ཧ་གོ་ཐུབ་ཀྱི་རེད་པ། སོ་འདི་ཚོ་གཙོ་བོ་ད་གང་སྔ་བོ་སྔོན་འགོག་ཧ་གོ་ཐུབ་ཡ་དེ་བ། ལགས་རེད་ལགས་རེད། དེ་འདྲ་འདྲ་བོ་ཆགས་ད་སྔོན་འགོག་དེ་འདྲ་འདྲ་བོ་ཆགས་ཡོད། སྔོན་འགོག་གལ་ཆེན་པོ་རེད་ལ། སྔོན་འགོག་ཐོག་ལ་ཡ་ཨ་ནི་བུད་མེད་སོ་སོ་སོས་གནང་ཡ་མང་པོ་ཞེ་པོ་ཅིག་འདུག་ག་ཨ་ནི་བྱས་ཙང་བསྟན་འཛིན་ལགས་ད་ལྟ་ནུ་མའི་སྐྲན་ནད་ཟེར་དུས་ཅིག་བུད་མེད་ཁ་ཚང་ལ་ཡ་ན་ཡ་ཅིག་རེད་པས། ཡང་སྐྱེས་པ་ལ་ཡང་ཨ་ནི་ནུ་མའི་སྐྲན་ནད་ཕོག་སྲིད་པ་རེད། སྐྱེས་པ་ལ་ནུ་མའི་སྐྲན་ནད་ཡོད་རེད་ལབ་ནི་ཡིན་ཡ་འདུག་ར། ད་ཡིན་ནའི་ཏིག་ཏིག་དཀོན་པོ་རེད་ཤག་དཀོན་པོ་རེད་ཤག་བུད་མེད་དང་བསྡུར་བ་ཡིན་ན་དཀོན་པོ་བྱས་ཅིག་ཨ་ནི་བུད་མེད་ནང་ལོགས་ལ་དཀའ་ངལ་ཆེ་མཐོང་བསྡད་ཀྱི་འདུག་བྱས་ཙང་ད། ལགས་ལགས། ཡིན་དུས་ད། མེད་པ་རེད། མང་ང་ར་བ་དེ་བུད་མེད་ཡིན་པ་ར་རེད་བ་ལ་ནའོ། ཡིན་དུས་ད་ལྟ་ཡང་སྐྲན་ནད་གཞན་པ་ད་ལྟ་སར་ཝི་ཀལ་སྐྲན་ནད་ཞུ་བ་དེ་འདི་ག་རེ་ཟེར་དགོས་རེད་ད། བུ་སྣོད་ཀྱི་སྐྲན་ནད་ཞུ་ནས་མི་འདུག་ད་ག་འདྲ་མོ་མཚན་དང་བུ་སྣོད་ཀྱི་བར་གྱི་ད་ཅིག་གི་ལུས་པོའི་ཆ་ཤས་ལ་ཡ་ཕོག་པའི་སྐྲན་ནད་ཅིག་རེད་ཤག་སྐྲན་ནད་དེ་དཀོན་པོ་རུ་ཅིག་རེད་པས། ཡང་དེ་ཅིག་བུད་མེད་མང་པོར་ན་ཡག་གི་ནད་གཞི་ཆགས་བསྡད་ཡོད་རེད། དཀོན་པོ་རྩ་བ་ནས་མ་རེད། ད་ལྟ་སར་ཝི་ཀལ་ཀེན་སར་ལབ་དེ་བུ་སྣོད་རང་ལབ་ནས་བུ་སྣོད་ལབ་ན་ང་ཚོ་ད་ཡུ་ཊེ་རས་ལབ་ཡོད་ར། ལགས་རེད་ལགས་རེད། སྤུ་གུ་ཆགས་ས་དེ། ལགས་རེད། ཡུ་ཊེ་རས་ཀྱི་འོག་ཕྱོགས་ཀྱི་ཁ་ཅིག་ཡོད་ར། འོ་དེ་ལ་སར་ཝིག་སི་ལབ་ཀྱི་རེད། ལགས་རེད། དང་པོ་འོག་ནས་འགོ་བཙུགས་ན་དོམ་ཤོས་ཅིག་ཡོད་ར། ལགས་རེད། འོ་འདི་གི་ཕྱོགས་ལ་སྐྲན་ནད་ཆགས་པ་ཡིན་ན་ང་ཚོ་སར་ཝི་ཀལ་ཀེན་སར་ལབ་ཀྱི་ཡོད་རེད། དེ་ཡི་ད་བུད་མེད་ནང་ལོགས་ལ་དཔེ་ཕོན་ཆེན་པོ་རེད། དམིགས་བསལ་གྱི་ལོ་30་40་བར་ལ་དཔེ་ཕོན་ཆེན་པོ་རེད་ར། མང་པོ་ཞེ་པོ་ཅིག་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེ་ན་ཚ་དེ་ག་ལབ་དགོས་རེད། ཀེན་སར་ནང་བཞིན་ད་རྒྱུ་རྐྱེན་ཀེན་སར་གཞན་དང་འདྲ་བ་ཅིག་རེད་དེ། ཡིན་ནའི་གཙོ་བོ་དེ་ནང་ལོགས་ཀྱི་ད་སར་ཝི་ཀལ་ཀེན་སར་གྱི་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན་ད་ལྟ་དེ་བྷའི་རས་HPV་ལབ་ཡ་ཅིག་ཡོད་རེད། Human Papilloma Virus ལབ་ནི་ར། ལགས་ལགས། དེ་བྷའི་རས་དེ་ནད་འབུ་དེ་འདི་རེད། Sexually transmitted མི་དང་མི་ལུས་འབྲེལ་བྱས་ནས་ཁྱབ་པའི་གི་ནད་འབུ་ཅིག་ཆགས་བསྡད་ཡོད་རེད། ད་འདི་ལུས་འབྲེལ་བྱས་ནས་འཛམ་གླིང་ནང་ད་ག་ལབ་རེད། ན་ཚ་ཁྱབ་འབུ་ཁྱབ་ཡ་མང་པོ་ཡོད་ནང་མང་ཤོས་ཅིག་HPV་ཆགས་ཡོད་རེད་ར། Human Papilloma Virus ལབ་ནི། ད་འདི་མི་འབོར་ནང་ལ་ཁྱབ་བསྡད་ཡོད་རེད། དཔེ་མང་པོ་ཡོད་རེད། ད་བྱེད་སྟངས་ནི་བུ་ནང་ལ་ཡོད་རེད། བུ་མོ་ནང་ལ་ཡོད་རེད། ཨ་ནི་ལུས་འབྲེལ་བྱས་ནས་གཅིག་ནས་གཅིག་ནས་བསྐྱོད་ནས་ད་དཔེ་ཁྱབ་ཆེན་པོ་ཡོད་རེད། ཡིན་ནའི་སོ་སོ་གཟུགས་པོ་ནང་ལ་HPV་ཡོད་ཙམ་གྱིས་ཁྱེད་རང་ལ་སར་ཝི་ཀལ་ཀེན་སར་ན་གི་ཡོད་ཁྱབ་ཀྱི་མ་རེད། གལ་སྲིད་ཁྱེད་རང་མི་གཅིག་གཟུགས་པོ་ཐང་ཐང་ཡོད་པ་བྱས་གཟུགས་པོ་གི་སྲུང་སྐྱོབ་ཀྱི་ནུས་ཤུགས་ཆེན་པོ་ཡོད་པ་ཡིན་ན་སོ་སོ་གཟུགས་པོ་གི་HPV་དེ་མེད་པ་བཟོ་ཐུབ་ཀྱི་རེད། ཡང་མི་ཁ་ཤས་ཅིག་ལ་HPV་དེ་གཟུགས་པོ་ནང་ལ་འཛུལ་ལོ་མང་པོ་བསྡད་ནས་གནོད་སྐྱེལ་ཐུབ་ཀྱི་མ་རེད་པ། ད་དེ་ཚོ་ཁ་གསལ་པོ་ཞེ་དྲག་ཡོད་མ་རེད། ད་ང་ཚོ་ཚན་རིག་གི་ད་ལྟ་དེ་གམ་གྱི་ལས་མང་པོ་རྙེད་ཡོད་མ་རེད་པ། མི་ཁ་ཤས་ལ་ད་གཟུགས་པོ་སྐྱོ་བོ་ཡོད་པ་བྱས། གཉིས་ནས་ན་ཚ་གཞན་པ་ཡོད་པ་བྱས། ཨ་ནི་ཨི་མིའུ་ནི་ཊི་སྲུང་སྐྱོབ་ཀྱི་ནུས་ཤུགས་ཆུང་ཆུང་ཡོད་པ་ཡིན་ན་ཨ་ནི་HPV་དེ་གཟུགས་པོ་ནང་ལ་བསྡད། ཨ་ནི་ལོ་མང་པོ་ཅིག་རིང་ལ་ཨ་ནི་སར་ཝིག་སི་ལ་བུ་སྣོད་དེ་ལ་ཨ་ནི་ང་ཚོ་སྐྲན་ནད་ཆགས་ཡོང་གི་རེད། ད་སྐྱོན་གཙོ་བོ་དེ་འདི་གཅིག་གཙོ་བོ་ད་ལྟ་འདི་རེད། HPV་གི་བྷའི་རས་ཡོད་ར། ནད་འབུ་དེ་རང་རེད་ར། ད་ཡིན་ནའི་སྔོན་འགོག་མེད་པ་ཅིག་མ་རེད། སྔོན་འགོག་དེ་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད། ཆུང་དུས་ནས་ད་འདི་ཁབ་ཅིག་ཡོད་རེད། སྔོན་འགོག་ཁབ་དེ། སྔོན་འགོག་ཁབ་དེ་ད་ལོ་སྔོན་མ་དེ་བ་ཡོད་མ་རེད། ད་ལོ་200 ད་ཚན་རིག་ཐོག་ནས་ཞུས་པ་ཡིན་ན་ལོ་200་ཅིག་ལོ་རྒྱུས་ཐོག་ནས་ཞུས་ན་ལོ་200་དེ་བ་ལ་སླེབས། ད་ལོ་སླེབས་ནས་ལོ་ཁ་ཤས་ཤིག་མ་གཏོགས་འགྲོ་གི་མེད་ཀྱི་རེད་པ། དམིགས་བསལ་གྱི་སྤུ་གུ་ཆུང་ཆུང་ནས་ལོ་9་10་ནས་སྤུ་གུ་བུ་བུ་མོ་གཉིས་ཀ་ལ་སྔོན་འགོག་གི་ཁབ་ཡོད་རེད། འོ་འདི་འདི་རེད། ད་སྐྲན་ནད་ཀྱི་བྱུང་བཅུག་མཁན་གྱི་ནད་འབུ་གཞན་དག་ཚ་ཡོད་ར། དེ་ཚོ་གི་ཕྱོགས་ལ་སྔོན་འགོག་སྤྲད་ཀྱི་ཡོད་རེད། ད་གལ་སྲིད་སོ་སོ་ཕ་མ་སྤུ་གུ་ལོ་8་9་དེ་འདྲས་ཡོད་པ་ཡིན་ན་བུ་བུ་མོ་ག་འདྲས་ཡིན་ནའི་འགན་འཁུར་བཞེས་བྱས་ཨེམ་ཆི་འགྲམ་ཕྱིན་བྱས་HPV་གི་སྔོན་འགོག་ཁབ་བཞེས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་ཚོད་སྔ་རག་ཐུབ་ན་ཡག་ག་རེད། ག་ཅིག་ཞུས་པ་ཡིན་ན་གལ་སྲིད་ལུས་འབྲེལ་བྱས་ཅིག་འགོ་བཙུགས་ཚར་བ་ཡིན་ན། ད་འབུ་དེ་སོ་སོ་ལ་གཟུགས་པོ་ནང་འཛུལ་ཚར་བ་ཡིན་ན་ཡང་ཁབ་དེ་བརྒྱབ་པ་ཡིན་ན་ཕན་ཐོགས་མ་རེད། སོ་ཅིག་ཆུང་དུས་ནས་ལུས་འབྲེལ་བྱེད་ཡའི་དུས་ཚོད་དེ་མ་སླེབས་སྔོན་ནས་ཁོ་ར་ཁབ་དེ་རག་ཐུབ་ན་དཔེ་ཡག་པོ་ཡོད་རེད་པ། དེ་བྱས་ཨ་ནི་ད་མི་རྒན་པ་ཅིག་ཡིན་པ་ཡིན་ན་ད་རྒན་པ་ལོ་ག་ལབ་དགོས་རེད། སྤྱིར་བཏང་ནས་ཨེམ་ཆི་གིས་ལོ་21་ནས་ཨེཌ་ཝའི་སི་གནང་གི་རེད། བསླབ་བྱ་གནང་གི་རེད་ཀྱི། ལོ་21་ནས་བྱས་ནས་དམིགས་བསལ་གྱི་ངེས་པར་དུ་ལོ་30་ནང་ལ་ཡིན་ད་ཡིན་གཅིག་མིན་གཅིག་བྱས་ད་ལྟ། Pap smear test ལབ་ཡ་ཅིག་ཡོད་རེད། སྔོན་འགོག་གི་བརྟག་དཔྱད་རེད། ད་དེ་སར་ཝི་ཀལ་ཀེན་སར་ཆགས་ཀྱི་ཡོད། གཟུགས་པོ་ནང་ལ་ཆགས་ཀྱི་ཡོད་འདུག་གས་མི་འདུག་གས་བརྟག་དཔྱད་ཅིག་ཡོད་རེད། འོ་དེ་ཨེམ་ཆི་འགྲམ་ཕྱིན་བྱས་ཨ་ནི་མང་པོ་འགོར་གྱི་མ་རེད། སྐར་མ་15་བརྟག་དཔྱད་བྱེད་ག་ཕེབས་པ་ཡིན་ན་ཨ་ནི་ཨེམ་ཆི་གིས་བུ་སྣོད་ཀྱི་ཕྱོགས་ནས་སེལ་སི་ཁ་ཤས་ཅིག་ལེན་གྱི་རེད། ལེན་བྱས་ཨ་ནི་བརྟག་དཔྱད་བྱེད་ཀྱི་རེད་པ། ཨ་ནི་བརྟག་དཔྱད་ཁང་ནང་བརྟག་དཔྱད་བྱེད་དུས་ཙམ་པ་མིན་གཙོ་བོ་ག་རེ་ཅེག་བྱེད་རེད་ཞུས་པ་ཡིན་ན་ད་ལྟ་བུ་སྣོད་ཀྱི་ཁ་ལ་ཨ་ནི་ཅིག་སེལ་སི་དེ་ཚོ་གཟུགས་པོ་དེ་ཚོ་སྐྲན་ནད་ཀྱི་སེལ་ཆགས་ཀྱི་འདུག་གས་མི་འདུག་གས་ལྟ་གི་ཡོད་རེད་པ། ད་འདི་གཙོ་བོ་འདི་རེད། ང་ཚོའི་གི་ག་ལབ་དགོས་རེད། སར་ཝི་ཀལ་ཀེན་སར་ཡོད་པ་ཡིན་ན་ག་ཚོད་སྔ་པོ་འཇུ་ཐུབ་ཀྱི་ཐབས་ཤེས་བཏང་ཡ་ཅིག་ཡོད་པ། འོ་འདི་རེད། ཨ་ནི་གཅིག་ད་ལྟ་ད་རིང་གི་ཡང་གཅིག་ལན་གལ་ཆེན་པོ་གཅིག་གཉིས་པ་གཅིག་འགྲོ་ཐུབ་པ་ཡིན་ན་བུད་མེད་དམིགས་བསལ་གྱི་ལོ་21་གི་ཡན་འདབ་ཡིན་པ་ཡིན་ན་ངེས་པར་དུ་ལོ་30་ནང་ལ་ཡིན་པ་ཡིན་ན་ཨ་ནི་པེབ་སི་མེར་ཊེ་སི་ཊི་བྱེད་ག་འགྲོ་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། འདི་དུས་ཚོད་དཀའ་ངལ་མེད་པ་ཡིན་ན་ད་ལྟ་པོ་རོབ་ལེམ་གལ་ཁོ་ཅིག་མེད་པ་ཡིན་ན། ལོ་གསུམ་གསུམ་ལ་ན་གཅིག་གཅིག་གནང་ན་འགྲིག་ཡོད་རེད། གལ་སྲིད་ཨེམ་ཆི་གིས་ཁྱེད་རང་བརྟག་དཔྱད་བྱེད་བྱས་གལ་ཁོ་ཅིག་མི་འདུག་ཁྱེད་རང་ཐང་ཐང་རེད་ཤག་ཞུས་པ་ཡིན་ན་ལོ་གསུམ་བརྟག་དཔྱད་བྱེད་དགོས་མ་རེད། ལོ་གསུམ་རྗེས་ལ་བྱས་ལོ་གསུམ་གསུམ་ལ་ཐེངས་མ་རེ་རེ་བརྟག་དཔྱད་བྱེད་ཡ་རེད་བ། ཡང་ཨེམ་ཆི་གིས་བརྟག་དཔྱད་བྱེད་བྱས་ཨོ་ད་ལུས་ཀྱི་སེལ་དེ་ ཅིག་མ་འདྲ་བ་འདྲ་བོ་ཅིག་འདུག་ཅིག་ཀེན་སར་སྐྲན་ནད་ཡོད་པ་འདྲ་བོ་འདུག་དེ་འདྲ་ཅིག་ཞུས་པ་ཡིན་ན་ཨ་ནི་ཡང་ལོ་གཅིག་རྗེས་ལ་ཡང་བསྐྱར་སྐད་བཏང་གི་རེད། ག་ཅི་ལབ་ན་ཀེན་སར་འདི་ལམ་སང་ན་ཚ་ལམ་སང་ཆགས་ཡ་དེ་འདྲ་མ་རེད། ལོ་ནས་ལོ་ལ་འདི་བསགས་ནས་ཨ་ནི་ག་ལེ་ག་ལེ་རྡོག་རྡོག་ཆགས་ ལོ་ལེགས་སོ། ཐུགས་རྗེ་གནང་། ད་དགོངས་འགལ་མེད་པ་བྱས། ད་དུས་ཚོད་རྫོགས་སོང་། གཞི་མེད་ང་ཚོ་ཞེ་པོ་ཅིག་ད་ཁྱེད་རང་མཉམ་དུ་བཀའ་མོལ་ཞུ་ཡ་འདུག་ལ། ཨ་ནི་ད་ལྟ་བཀའ་མོལ་ལྷུག་པོ་གནང་བ་ཐུགས་རྗེ་གནང་། ཨ་ནི་སྤྱི་དམངས་འཕྲོད་བསྟེན་གྱི་ཉམས་ཞིབ་པ་དང་ཨ་ནི་ད་ག་ནང་བཞིན་ཆེད་ལས་པ་བསྟན་འཛིན་ཚེ་དབྱངས་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་གི་ཡོད། བཞུགས་གདན་འཇགས་དགོས།